དགའ་སྐོར་ཟིག་དེ་ངས་བཤད་པ་རེད། དེ་གང་རེད་ཟེར་ནས་ན་དེ་དཔེར་ན་ང་ཞིག་གིས་ཟ་མ་ཟ་བའི་གནས་སྐབས་ན་ཟ་མ་ལ་དྲིན་ཆེན་སྒོམ་དགོས་ནི་རེད། དེ་དྲིན་ཆེན་སྒོམ་རྒྱུ་དེ་ང་ཞིག་གི་ནང་ཆོས་ཀྱི་ནང་ལ་གཉིས་ཡོད་ནི་རེད། དྲིན་སྒོམ་རྒྱུ་དེ་སྣོད་ལ་སྒོམ་པ་དང་བཅུད་ལ་སྒོམ་པ་ཟེར་གཉིས་ཡོད་ནི་རེད། བཅུད་ལ་སྒོམ་པ་དེ་བཅུད་ལ་སྒོམ་པ་བཅུད་ཟེར་ན་སེམས་ཅན་ཆ་ག་རེད། སྣོད་ཟེར་ན་ཕྱི་རོལ་གྱི་ཁོར་ཡུག་ལ་རེད། དེ་ནས་བཅུད་ལ་སྒོམ་པ་དེ་ལ་རང་ལ་སྒོམ་པ་དང་གཞན་ལ་སྒོམ་པ་ཟེར་གཉིས་ཡོད་ནི་རེད། རང་གིས་རང་ང་དེ་སྙིང་རྗེ་སྒོམ་འདུག་ཟེར་བ་ནི་རེད། ད་རང་གིས་རང་ལ་སྙིང་རྗེ་སྒོམ་མི་ཁྱེར་འོང་། ད་དེ་དཔེར་ན་ང་འདྲ་ཟིག་གི་སྙིང་རྗེ་སྒོམ་ན་ཡ། ད་ཁྱོད་དེ་འདྲ་དེ་གི་འདི་ན་བསྡད་དེ་ཅིག་དེ་གི་བཤད་ཁ་ཡི་ཅིག་ཡར་ནང་གི་དེ་རིགས་བསྡད་བསྡད་ཡག་གི་ད་ནི་ད་ཁྱོད་སྙིང་རྗེ་དེ་གི་ད་རེད་ར། ཁྱོད་འདི་ནས་བ་མ་ད་འདི་ནས་མ་བ་འདི་ནས་མ་བ་ད་མ་འོངས་པ་ལ་ད་རུང་ཁྱོད་ཆི་མོ་ཟིག་འགྱོ་ཅི་ཡང་མི་ཤེས། ད་སྐྱེ་རྒ་ན་འཆི་ལ་སོགས་པ་དེ་མོ་མང་བོ་ཟིག་འདང་ང་རང་ང་འདང་རྒྱག་མྱོང་ངོ་ནི་མ་རེད་ནི་མ། རང་ང་འདང་ཟིག་རྒྱབ་ནི་ཡིན་ན་རང་ལ་ཡང་ངོ་མ་ངོ་མ་བཤད་ན་བཤད་སྙིང་རྗེ་དྲན་དགོས་ནི་ཨ་ཙི་ཟིག་ཡིན་ནི་རེད་ད་གི་རེད། དེ་ནས་དེ་རང་གི་དྲིན་ཡང་དྲན་དགོས་ནི་རེད། ཡང་ཅིག་ཉན་ཚ་གི་ཕྱོགས་ནས་ད་སྔ་ཡན་ཆད་ཀྱི་མི་ཚེ་ལ་མཇུག་སྡོམ་རྒྱབ་པའི་ཁྱེར་འོང་ད་དེ་ནི་ཅིག་གི་ཆོས་གི་ནང་ནས་རང་དྲིན་རང་ལ་ཆེ་བ་བརྩིས་བཞག་འདི་དེ་དེར་ཡིན་དུས་དེ་ནི་དེ་དེ་རང་ཁྱོད་འདི་ནས་འདི་ནས་དེ་བསྡད་དེ་ཅིག་འདི་ན་བཤད་གོ་ནོ་དེ་ཁྱེར་གི་དེ་འདྲ་དེ་ཅིག་བ་ཡི་རེད་ནི་མ་ཡི་ཟིག་ཅིག་བཞིན་ད་ནས་ཡིན་མི་ཤེས། དེ་ཁྱེར་གི་འདི་བ་ནི་རེད་དེ་བ་ནི་རེད་དེ་བ་ནི་རེད་ཟེར་དེ་རིགས་བཤད་དུས་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ནས། ཁྱེད་ཀྱིས་ཁྱེད་ཀྱི་ལ་ཕན་ཐོགས་ཀྱི་ལས་ཀ་མང་ལས་ཡོད་ནི་རེད་ཟེར། དེ་རིགས་ད་ཡང་རང་གིས་རང་གི་དྲིན་དྲན་དགོས་ནི་རེད། དེ་དྲིན་དྲན་དེ་སྙིང་རྗེ་དེ་ཆ་ག་ཚང་མ་དང་པོ་རང་ལ་སྒོམ་དགོས། དེ་ནས་གཞན་ལ་སྒོམ་ན་ཧ་ལས་པ་ཡག་པོ་ཡོང་བ་ཟེར་བཤད་ཡོད་རེད། ད་ནི་ད་དེ་ཚོའི་སྐོར་དེ་ཡང་ང་ཞིག་གི་ཆོས་ནང་ན་ཡོད་ཡོད་ནི་རེད། ད་ནི་དེ་ཡང་ཁྱབ་ཆུང་ཆུང་ཡོད་ནི་རེད། ད་ང་ཞིག་གི་ནམ་རྒྱུན་བཤད་གི་འདུག་རྒྱུ་དེ་ངས་ད་རེས་བཤད་ཀྱི་ཨ་མ་ལ་སྒོམ་དེ་ནས་སེམས་ཅན་ལ་སྒོམ་རྒྱུ་དེ་མང་ནི་རེད།